ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་སྐུ་ཁམས་བཟང་། ཨ་ནི་ད་དེ་རིང་འདིར་ཀོ་སྤོབས་པའི་ངའི་གནད་དོན་ག་རེ་ཐོག་ལ་སྐད་ཆ་བཤད་རྒྱུ་ཡིན་ཟེར་ན། ད་ད་ལྟ་བར་དུ་ར་ཤི་ཡ་དང་ཡུ་ཁུ་རེན་བར་ཛ་དྲག་དམག་འཁྲུག་ཐོན་བྱས་ནས་བྱུང་ནས་བཟུང་། ད་ཟླ་བ་གཅིག་ལྷག་ཙམ་འགྲོ་གི་ཡོད་རེད་དེ། ཡིན་ནའི་ད་དེ་ནང་ལོགས་ཀྱི་ར་ཤི་ཡ་གི་འཆར་གཞི་བཏིང་བ་ནང་བཞིན་གྱི་ཁོང་ཚོ་གི་དམིགས་ཡུལ་དེ་འགྲུབ་མ་ཐུབ་པ། དེ་ལས་ལྡོག་སྟེ་ཨ་ནི་ཅིག་ཁོ་རང་ཚོ་གི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ཟེར་ན་མི་འདུག་དེ་འདྲ་གི་ངོ་ཚ་ཆེན་པོ་གསུམ་བྱུང་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་དེ་དང་འབྲེལ་བའི་གི་ཐོག་ནས་བཤད་རྒྱུ་ཡིན། ད་དེ་སྔོན་ཡིན་ན་ངས་བརྙན་ཐུང་ཅིག་བཟོས་ཡོད་རེད། དེའི་ནང་ལོགས་ལ་ཨ་ནི་ག་རེ་བཤད་ཡོད་རེད་ཟེར་ན། ད་ར་ཤི་ཡ་གི་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ཆེས་ཆེ་བའི་ངོ་ཚ་གཉིས་ཟེར་བཤད་ཡོད་རེད། སྐབས་དེ་དུས་ཡིན་ན་ཨ་ནི་ར་ཤི་ཡ་དང་ཡུ་ཁུ་རེན་གྱི་བར་ལ་ཅིག་ཛ་དྲག་གི་དམག་འཁྲུག་ཐོན་བྱས་ནས་འགྲོ་བཞིན་པའི་གི་དེ་འདྲ་གི་གནས་སྐབས་དེ་ལ་རེད། ད་ད་ལྟ་དེ་ཡིན་ན་ད་དམག་འཁྲུག་གི་ཛ་དྲག་གི་དོན་རྐྱེན་དེ་བྱུང་ནས་དེ་ནི་ཟླ་བ་གཅིག་ལྷག་ཙམ་འགྲོ་གི་ཡོད་རེད་དེ། དེའི་ནང་ལོགས་ལ་ཨ་ནི་ར་ཤི་ཡ་གི་དམིགས་ཡུལ་དེ་མ་འགྲུབ་པ་དང་དེ་ལས་ལྡོག་སྟེ་ཅིག་དམག་དཔུང་ཐ་ན་ཕྱིར་འཐེན་བྱེད་དགོས་ཡ་གི་དེ་འདྲ་གི་གནས་སྟངས་ཆགས་ཡོད་པ། ད་དེ་ནི་དེ་དང་འབྲེལ་བའི་གི་ནི་ཅིག་ད་ལྟ་གི་ར་ཤི་ཡ་གི་ལོ་རྒྱུས་ནང་ལོགས་ངོ་ཚ་གཞན་པ་དེ་འདྲ་བྱུང་ཡོད་པ་དེ་གི་ཐོག་ལ་རེད། དེ་ངོ་ཚ་ད་གསུམ་དེ་ག་རེ་རེད་ཟེར་ན་ནི་དང་པོ་དེ་ད་རྣམ་པ་ལྷན་རྒྱས་ཚང་མ་གི་ད་མཁྱེན་གསལ་ལྟར་རེད། ར་ཤི་ཡ་རྒྱལ་ཁབ་དང་མི་རིགས་ལ་ཆ་མཚོན་པ་ཡིན་ན་ཅིག་ཧ་ལས་པ་གི་ཅིག་རླབས་ཆེན་གི་མི་རིགས་སྟོབས་ཆེན་གི་རྒྱལ་ཁབ་ཟེར་ན་དེ་འདྲ་ཅིག་ཡིན་བསྡད་པ། ད་དམིགས་བསལ་གི་འཛམ་གླིང་གི་གྲངས་མང་སྐབས་སུ་ཡིན་ན་ཨ་ནི་སྐབས་དེ་དུས་ཅིག་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་གཉིས་ཡོད་པ་ནང་ལོགས་ནས་གཅིག་དེ་ར་ཤི་ཡ་རྒྱལ་ཁབ་དེ་ཆགས་བསྡད་ཡོད་རེད། དེ་ནི་ད་ལྟ་ཡིན་ན་ད་ར་ཤི་ཡ་གི་མི་རིགས་དང་རྒྱལ་ཁབ་དེ་ཡིན་ན་ཅིག་གང་ཅིའི་ཐོག་ནས་བཤད་བཞག་པ་ཡིན་ན་ཅིག་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་ཀྱི་གྲས་སུ་ཡོད་བསྡད་པའི་དེ་འདྲའི་གི་རླབས་ཆེན་གི་མི་རིགས་རྒྱལ་ཁབ་ཅིག་རེད། ད་དེ་འདྲའི་གི་སྟོབས་ཆེན་གི་མི་རིགས་རྒྱལ་ཁབ་ཅིག་གི་ཨ་ནི་ཅིག་ད་ཡུ་ཁུ་རེན་ནང་ལོགས་ལ་བཙན་འཛུལ་བྱས་པ་དེ་ལ་ཆ་མཚོན་པ་ཡིན་ན། ད་ཡུ་ཁུ་རེན་འདྲ་ཅིག་ཆ་མཚོན་པ་ཡིན་ན་ཅིག་ར་ཤི་ཡ་ལ་ཅིག་བསྡུར་ཡ་མེད་པའི་གི་དེ་འདྲ་གི་རྒྱལ་ཁབ་དང་མི་རིགས་ཅིག་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་ལྟ་ར་ཤི་ཡ་དང་ཡུ་ཁུ་རེན་གྱི་བར་ལ་ཅིག་མཚུངས་བསྡུར་འདྲ་ཅིག་བྱས་པ་ཡིན་ན། ཨ་ནི་ཅིག་གནམ་དང་ས་ལྟ་བུ་གི་ཁྱད་པར་འདྲ་ཅིག་ཡོད་བསྡད་པའི་དེ་འདྲའི་ཅིག་རེད་ཟེར་ན་མི་འགྲིག་གི་མེད་བསྡད་པའི་དེ་འདྲ་ཅིག་རེད། ད་གང་ཅིའི་ཐོག་ནས་ཆབ་སྲིད་དཔལ་འབྱོར་རིག་གནས་དམག་དཔུང་ད་མི་རིགས་རྒྱལ་ཁབ་ལོ་རྒྱུས་གང་ཅིའི་ཐོག་ནས་བཞག་བཞག་ན། ད་དེ་འདྲའི་གི་ཁྱད་པར་ཤུགས་ཆེན་པོ་ཅིག་ཡོད་བསྡད་པ་ཅིག་རེད། ཨ་ནི་གཅིག་དེ་ཨ་ནི་ར་ཤི་ཡ་གི་ཅིག་དེའི་ནང་ལོགས་ལ་ཡུ་ཁུ་རེན་ནང་ལོགས་ལ་བཙན་འཛུལ་བྱས་ནས་ཨ་ནི་ཅིག་ཁོང་ཚོ་གི་འཆར་གཞིར་ལྟ་བ་ཡིན་ན་ཅིག་ད་ཆུ་ཚོད་48ཙམ་དེ་འདྲའི་ནང་འཁོད་ལ་ད་ཡུ་ཁུ་རེན་དེ་ཡོངས་སུ་ཅིག་ཁོ་རང་ཚོ་གི་དབང་སྒྱུར་བྱེད་ཡག་གི་འཆར་གཞི་འདྲ་མ་སོང་ན་རྩིས་དེ་འདྲ་ཅིག་བརྒྱབ་ནས་ཨ་ནི་བཙན་འཛུལ་བྱས་ཡོང་ནི་མ་རེད། ཡིན་ན་ཡང་ད་ཅིག་བསམ་ཡུལ་ལས་འདས་ཟེར་ན་མི་འདུག་ཅིག་ད་ལྟ་ཡིན་ན་ཨ་ནི་ཅིག་ཟླ་བ་གཅིག་ལྷག་ཙམ་དེ་འདྲ་འགྲོ་གི་ཡོད་རེད་དེ། ཨ་ནི་ར་ཤི་ཡ་གི་འཆར་གཞི་བཀོད་པ་ནང་བཞིན་གྱི་འཆར་གཞི་དེ་ལེགས་འགྲུབ་མ་བྱུང་བ་དེ་ལས་ལྡོག་སྟེ་ཁོང་ཚོ་གི་དམག་དཔུང་ལ་ཧ་ལས་པ་གི་དོ་ཕོག་ཤུགས་ཆེན་པོ་ཕམ་ཁ་ཤུགས་ཆེན་པོ་ཅིག་བྱུང་ནས་མཐའ་མ་དེ་ལ་ཁོང་ཚོ་གི་དམིགས་ཡུལ་དེ་མ་འགྲུབ་ནས་ཕྱི་ཟླ་3པའི་གི་ཚེས་པ་24ཉིན་མོ་ལ་ཨ་ནི་ད་ལྟ་ཡུ་ཁུ་རེན་གྱི་རྒྱལ་ས་ཁིབ་ནས་ཨ་ནི་ར་ཤི་ཡ་གི་དམག་དཔུང་དེ་ཚོ་ལེ་བར་30ཙམ་ཞིག་ལ་མར་ཕྱིར་འཐེན་བྱེད་དགོས་ཡ་གི་གནས་སྟངས་དེ་འདྲ་ཅིག་ཆགས་ཡོད་རེད། དེའི་ཆ་ནས་ཨ་ནི་ཡུ་ཁུ་རེན་དམག་དཔུང་གིས་ཨ་ནི་དེ་སྔོན་ར་ཤི་ཡ་གིས་བཙན་འཛུལ་བྱས་ནས་ཟིན་སོང་མཁན་གྱི་གྲོང་ཁྱེར་དང་གྲོང་རྡལ་མང་པོ་ཞིག་རང་བསྐྱར་དུ་ཁོ་རང་ཚོ་ལ་ཚུར་འཛིན་ཐུབ་ཡ་དེ་འདྲ་ཅིག་བྱུང་ཡོད་རེད། ད་ཡུ་ཁུ་རེན་གྱི་གྲོང་ཁྱེར་དང་གྲོང་རྡལ་མང་པོ་ཞིག་དེ་སྔོན་ར་ཤི་ཡ་གི་དམག་དཔུང་བཙན་འཛུལ་བྱས་ནས་དེ་ཚོ་གིས་ཟིན་སོང་མཁན་དེ་ཚོ་ཨ་ནི་སླར་ཡང་ཨ་ནི་ཡུ་ཁུ་རེན་དམག་དཔུང་གིས་ཚུར་བཟུང་ཐུབ་ཡོད་པ། དཔེར་ན། ད་ལྟ་གི་ཡུ་ཁུ་རེན་གྱི་གྲོང་ཁྱེར་སུ་མི་ལབ་ཡ་འདྲ་དང་མ་རི་ཡུ་ཕོལ་ལབ་ཡ་འདྲ་དེ་ཚོ་གི་ས་ཆ་ཕལ་ཆེ་བ་སྔོན་མ་ར་ཤི་ཡ་གིས་བཙན་འཛུལ་བྱས་ནས་དེ་འདྲ་ཅིག་བཟུང་སོང་ཡོད་རེད་དེ། ཡིན་ནའི་ཨ་ནི་རྗེས་སུ་ལ་ད་ར་ཤི་ཡ་གི་དམག་དཔུང་དེ་མར་ཕྱིར་འཐེན་བྱེད་དགོས་ཡ་ཆགས། དེའི་ཆ་ནས་ཨ་ནི་ཡུ་ཁུ་རེན་དམག་དཔུང་གིས་ཁོ་རང་ཚོ་གི་གྲོང་ཁྱེར་དང་གྲོང་རྡལ་དེ་ཚོ་སླར་ཡང་ཨ་ནི་ཅིག་ཡར་བདག་བཟུང་བྱེད་ཐུབ་ཡོད་པ་དེ་འདྲ་ཅིག་གནས་སྟངས་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་དེ་ལ་ཆ་མཚོན་པ་ཡིན་ན་ཨ་ནི་ར་ཤི་ཡ་གི་ཅིག་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ཟེར་ན་མི་འགྲིག་གི་མེད་བསྡད་པའི་དེ་འདྲ་གི་ངོ་ཚ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་ར་ཤི་ཡ་དེ་མི་རིགས་དང་རྒྱལ་ཁབ་གང་ཅིའི་ཐད་ནས་བཤད་དགོས་པ་ནི་འཛམ་བུ་གླིང་ནས་སྟོབས་ཆེན་གྱི་མིང་ཡོད་མཁན་དེ་འདྲ་གྱུར་པ། དེ་ཡུ་ཁུ་རེན་ལ་བསྡུར་བ་ཡིན་ན་ད་བསྡུར་ས་མེད་པའི་བཟོ་ལྟ་འདྲ་ཅིག་རྒྱལ་ཁབ་མི་རིགས་དེ་འདྲ་སྟོབས་ཆེན་རླབས་ཆེན་ཟེར་ན་མི་འདུག་དེ་འདྲ་ཅིག་རེད་དེ། ཡིན་ནའི་མཐའ་མ་དེ་ལ་ཁོ་རང་ཚོ་གི་འཆར་གཞི་བཀོད་པ་ནང་བཞིན་གྱི་དམིགས་ཡུལ་དེ་འགྲུབ་མ་ཐུབ་པ་དེ་ལས་ལྡོག་སྟེ་དམག་དཔུང་ལ་ཕམ་ཉེས་ཆེན་པོ་བྱུང་ནས་མཐའ་མ་དེ་ཨ་ནི་ཡུ་ཁུ་རེན་གྱི་རྒྱལ་ས་ནས་མར་དམག་དཔུང་དེ་སྤྱི་ལེ་30ཙམ་ལ་ལེ་བར་རེད་བ། ལེ་བར་30ཙམ་ལ་ མར་ཕྱིར་འཐེན་བྱེད་དགོས་གི་དེ་འདྲའི་གི་གནས་སྟངས་ཆགས་ཡ་དེ་ནི་ར་ཤི་ཡ་གི་མི་རིགས་ཀྱི་ལོ་རྒྱུས་ནང་ལྟ་བ་ཡིན་ན་དེ་འདྲ་བའི་གི་གནས་སྟངས་ཅིག་ཧ་ལམ་གི་བྱུང་མ་མྱོང་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་དེ་འདྲ་ཅིག་ཡིན་དུས། ཨ་ནི་དེ་ར་ཤི་ཡ་གི་ལོ་རྒྱུས་ནང་ལ་ཆེས་ཆེ་བའི་གི་ངོ་ཚ་ཅིག་དེ་རེད་ཟེར་དེ་གཅིག་རེད། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན་ད། རྒྱལ་སྤྱི་གི་ར་ཤི་ཡ་ལ། ད་རྒྱལ་སྤྱི་གི་ཁྲིམས་འགལ་བྱ་སྤྱོད་བྱས་པ་ལ་བརྟེན་ནས་ཨ་ནི་ར་ཤི་ཡ་ལ་རྒྱལ་སྤྱི་གི་ཁྲིམས་ཆད་བཏང་ཡོད་པ་དེ་རེད། ད་སྔོན་མ་ངེད་ཀྱི་བརྙན་ཐུང་ནང་ལ་ངོ་ཚ་གཉིས་ནང་ལོགས་གཅིག་དེ་ག་རེ་བཤད་ཡོད་ཟེར་ན་ཨ་ནི། ད་ཉིན་གཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཚོགས་དེ་ཚོགས་འདུ་ཚོགས་སྐབས་སུ་ཨ་ནི་སྐབས་དེ་དུས་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་གྱིས་དྲ་ལམ་གྱི་ཐོག་ནས་སྐད་ཆ་གཏམ་བཤད་ཀྱི་གནང་རོགས་བྱེད་སྐབས་སུ་ཨ་ནི་སྐབས་དེ་དུས་ཀྱི་འཐུས་མི་མང་ཆེ་བ་གྱིས་ཨ་ནི་ད་འདོད་པ་མེད་པའི་གི་རྣམ་འགྱུར་ཤུགས་ཆེན་པོ་ཅིག་བསྟན་ནས་ཨ་ནི་དེ་ད་ར་ཤི་ཡ་ལ་གྱི་ངོ་ལོག་འདྲ་ཟེར་ན་མི་འདུག་དེ་འདྲ་ཅིག་རྣམ་པ་ཤུགས་ཆེན་པོ་ཐོག་ནས་ལངས་ནས་འགྲོ་ཡ་ཡོད་རེད། ད་ཚོགས་འདུ་ནང་འོང་ནས། དེའི་ལངས་ནས་འདུག་སེ་འགྲོ་ཡ་དེ་ནི་ར་ཤི་ཡ་གི་ཡུ་ཁུ་རེན་ལ་བཙན་འཛུལ་བྱས་པ་དེ་རྒྱལ་སྤྱི་གི་ཁྲིམས་འགལ་གྱི་བྱ་སྤྱོད་ཅིག་ཡིན་པའི་ངོས་འཛིན་བྱས་ནས་ཨ་ནི་དེ་སྐབས་དེ་དུས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཚོགས་སྐབས་སུ་ལས་འཐུས་མི་མང་པོ་ཅིག་ཨ་ནི་ར་ཤི་ཡ་གི་ད་ལྟ་ཕྱི་སྲིད་བློན་ཆེན་གྱི་གཏམ་བཤད་བྱས་འགྲོ་སྐབས་སུ་ལས་ཨ་ནི་མི་འདོད་པའི་རྣམ་པ་ཤུགས་ཆེན་པོ་ཐོག་ནས་ཕྱིར་ལོག་ཐོན་སོང་བ་དེ་ཅིག་ཆགས་བསྡད་ཡོད་རེད། ད་ད་རེས་དེ་ཡིན་ན་དེ་ཙམ་མ་ཡིན་པ་དེ་ནི་ཅིག་ད་ལྟ་གི་དེའི་སྒང་ཆེད་དུ་བཤད་རྒྱུ་བཤད་མཁན་ཚོ་གི་གསུང་སྲོལ་ལྟ་བ་ཡིན་ན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ནང་ལ་རྒྱལ་ཁབ་148་ཙམ་ཅིག་གིས་ཨ་ནི་ད་ལྟ་ར་ཤི་ཡ་གིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་པ་དེ་འཛམ་གླིང་གི་རྒྱལ་སྤྱིའི་ཁྲིམས་འགལ་གྱི་བྱ་སྤྱོད་ཅིག་ཡིན་པ་ལ་ངོས་འཛིན་གནང་བསྡད་པ་དེ་འདྲ་ཅིག་ཆགས་ཀྱི་ཡོད་པ་དང་མཉམ་དུ་ལས་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་རེད། དེ་ནི་ནེ་ཊོ་རེད། ཨ་རི་རེད། དེ་ནི་United Kingdom་གཙོས་དེ་ནི་ཉི་ཧོང་། དེ་ཙམ་མ་ཟད་པའི་གི་དེ་ནི་ཀྱི་ནུབ་ཕྱོགས་ཀྱི་རྒྱལ་ཁབ་སྟོབས་ཆེན་གྱི་རྒྱལ་ཁབ་ཕལ་ཆེ་བ་ཟེར་ན་མི་འདུག་དེ་ཚོ་གིས་ནི་ར་ཤི་ཡ་ལ་ཁ་གཏད་བཅག་གི་ཡོད་པ་ངོ་རྒོལ་རྒྱག་གི་ཡོད་པ་དེ་འདྲ་ཅིག་མཉམ་དུ་ཨ་ནི་ར་ཤི་ཡ་ལ་དེ་སྔོན་བྱུང་མ་མྱོང་བའི་ཟེར་ན་མི་འདུག་ཨ་ནི་འཛམ་གླིང་ནང་ལོགས་ནས་ར་ཤི་ཡ་གི་འཛམ་གླིང་གི་རྒྱལ་སྤྱི་གི་ཁྲིམས་འགལ་གྱི་བྱ་སྤྱོད་ལ་བརྟེན་ནས་ཨ་ནི་འཛམ་གླིང་གི་རྒྱལ་སྤྱི་གི་ཁྲིམས་ཆད་དེ་འདྲ་གཏོང་རྒྱབ་པ་ཆགས་བསྡད་ཡོད་རེད། དེ་བཏང་ནས་ཨ་ནི་ར་ཤི་ཡ་གི་སྲིད་གཞུང་ཙམ་མ་ཡིན་པ་དེ་ནི་མི་མང་ཚོ་ལ་ཧ་ལས་པ་གི་དཀའ་ཁག་ཆེན་པོ་ཅིག་དང་དོ་ཕོག་ཆེན་པོ་ཅིག་བཟོས་རྒྱབ་པ་དེ་འདྲ་གྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་དེ་གི་ཐོག་ནས་བཤད་རྒྱབ་པ་ཡིན་ན་ད་དེ་སྔོན་གྱི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ནས་ཨ་ནི་བདེ་སྲུང་གི་ལྷན་ཚོགས་སྐབས་སུ་ལ་གྱི་འཐུས་མི་ཁ་ཤས་ཀྱིས་ལངས་སོང་བ་དེ་འདྲ་མ་ཡིན་པ་ད་ད་རེས་ཡིན་ན་ཀྱི་ནུབ་ཕྱོགས་རྒྱལ་ཁབ་ཕལ་ཆེ་བ་ཟེར་ན་མི་འདུག་གཙོ་བོ་དེ་དག་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་ནེ་ཊོ་རེད། དེ་ནི་ཨ་རི། དེ་ནི་ད་ལྟ་གི་United Kingdom་ལ་ཡ་ད་དེ་ཚོ་གཙོས་པའི་གི་དེ་ནི་ནུབ་ཕྱོགས་རྒྱལ་ཁབ་ཕལ་ཆེ་བ་གི་ད་ར་ཤི་ཡ་ལ་རྒྱལ་སྤྱི་གི་ཁྲིམས་གཅོད་གཏོང་ཡག་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་དེ་ལ་ཆ་མཚོན་པ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་ལོ་རྒྱུས་ནས་བྱུང་མ་མྱོང་བའི་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲའི་གི་ད་ནུབ་ཕྱོགས་རྒྱལ་ཁབ་དེ་ཚོ་ནུབ་ཕྱོགས་རྒྱལ་ཁབ་ཕལ་ཆེ་བ་དེ་ཚོ་གཉའ་རོགས་དང་ཆིག་སྒྲིལ་གི་ཐོག་ནས་ཨ་ནི་ཡུ་ཁུ་རེན་གི་རྒྱབ་ལོགས་ལ་ལངས་ནས་ཨ་ནི་ར་ཤི་ཡ་ལ་ཁ་གཏད་བཅག་ཡ་དེ་ལོ་རྒྱུས་ནང་ལ་བྱུང་མ་མྱོང་བའི་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་ནས་དེའི་གི་ཨ་ནི་ར་ཤི་ཡ་གི་སྲིད་གཞུང་དང་མི་མང་ཡོངས་ལ་ཟེར་ན་མི་འདུག་ཧ་ལས་པ་གི་དོ་ཕོག་དང་ཕམ་ཁ་ཆེན་པོ་ཅིག་བཟོས་བཞག་པ་ཟེར་ན་མི་འགྲིག་གི་མེད་བསྡད་པའི་དེ་འདྲའི་ཅིག་ཆགས་བསྡད་དུས་ཨ་ནི་དེ་ར་ཤི་ཡ་གི་ལོ་རྒྱུས་ནས་བྱུང་མ་མྱོང་བའི་གི་ཅིག་ངོ་ཚ་རྙིང་པ་ཟེར་ན་མི་འདུག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་ངོ་ཚ་གསུམ་པ་དེ་ག་རེ་རེད་ཟེར་ན་ད་དེ་སྔོན་ར་ཤི་ཡ་དེ་ཡུ་ཁུ་རེན་ལ་བཙན་འཛུལ་གི་འགོ་བཙུགས་ནས་ཉི་མ་ཁ་ཤས་འགྲོ་བའི་རྗེས་ལ་ཨ་ནི་ར་ཤི་ཡ་གི་སྲིད་འཛིན་ཝ་ལ་དི་མི་ཡ་པུ་ཏིན་ཁོ་རང་གིས་ག་རེ་ལབ་ཡོད་རེད་ཟེར་ན་ཨ་ནི་གལ་ཏེ་རྒྱལ་ཁབ་སུ་ཞིག་ཡུ་ཁུ་རེན་གི་རྒྱབ་ལོགས་ལ་ལངས་ནས་ཨ་ནི་ཅིག་ར་ཤི་ཡ་ལ་ཁ་གཏད་བཅག་པའི་བཟོ་ལྟ་འདྲ་རྣམ་པ་བྱུང་བ་ཡིན་ན་ཨ་ནི་ར་ཤི་ཡ་གིས་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་ཡུ་ཁུ་རེན་དེ་ག་ཚོད་མྱངས་པ་ནང་བཞིན་དེ་ལས་སྡུག་ཙམ་ཅིག་མ་མྱངས་པ་ཡིན་ན་དེ་ནང་བཞིན་གྱི་མྱངས་ཡག་གི་འབྲས་བུ་ངན་པ་ཅིག་ཡོང་གི་རེད་ཟེར་ནས་ད་ཁོ་རང་གི་ཅིག་སྐད་ཆ་ཤུགས་ཆེན་པོ་ཞེ་པོ་ཅིག་ལབ་ཀྱི་ཡོད་རེད། ད་དེ་སྡིགས་ར་ལབ་ན་མི་འདུག་ད་ལྡོག་ཕྱོགས་ལབ་ན་མི་འདུག་དེ་འདྲ་ཅིག་གི་རྣམ་པ་ཅིག་གི་ཐོག་ནས་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་ཐོན་ཡོད་རེད། སྐད་ཆ་དེ་འདྲ་ཅིག་བཤད་ཡོད་རེད། བཤད་ཡོད་རེད་དེ་ཨ་ནི་ད་ལྟ་བར་དུ་ལ་ད་ཅིག་ལྟ་བ་ཡིན་ན་ཟླ་བ་གཅིག་ལྷག་ཙམ་འགྲོ་གི་ཡོད་རེད། ད་ལྟ་ར་ཤི་ཡ་དེ་ཡུ་ཁུ་རེན་ལ་བཙན་འཛུལ་བྱས་ནས་ཡིན་ནའི། དེའི་ནང་ལོགས་ལས་ཁོང་རང་ཚོ་གི་དམིགས་ཡུལ་དང་འཆར་གཞི་དེ་ཚོ་མ་འགྲུབ་པ་དེ་ལས་ལྡོག་སྟེ་ཕམ་ཁ་ཆེན་པོ་ཅིག་བྱུང་ནས་ཨ་ནི་དམིགས་བསལ་གྱི་འཛམ་གླིང་རྒྱལ་སྤྱི་གི་ཁྲིམས་ཆད་ཤུགས་ཆེན་པོ་ཅིག་བཏང་ཡོད་རེད་བ། ར་ཤི་ཡ་སྲིད་གཞུང་ལ། ད་དེ་བཏང་ནས་ཨ་ནི་དེ་བཏང་མཁན་གྱི་ཨ་ནི་ལུང་པ་དང་རྒྱལ་ཁབ་ལྷན་ཚོགས་སུ་ཡིན་མིན་ཚང་མ་གསལ་པོ་གསལ་རྐྱང་ཅིག་མགོ་ཚོས་ཀྱི་ཡོད་རེད། ཧ་གོ་གི་ཡོད་རེད། དོན་རྟོགས་ཀྱི་ཡོད་རེད། ཡིན་ན་ཡང་ཨ་ནི་ད་ལྟ་གི་བར་དུ་ལ་ཨ་ནི་ཁོ་རང་གི་སྔོན་མ་སྐད་ཆ་བཤད་པ་ནང་བཞིན་གྱི་ཅིག་ཡུ་ཁུ་རེན་རྒྱབ་ལོགས་སུ་ རྒྱལ་ཁབ་སུ་ལངས་ནས་ར་ཤི་ཡ་ལ་ཁ་གཏད་བཅག་པ་ཡིན་ན་དེར་ཁོང་ཚོ་གི་ཅིག་དེ་ལས་ངན་ཚེ་འབྲས་བུ་མ་སྨིན་པ་ཡིན་ན་དེ་ནམ་ཞིག་གི་ཅིག་འབྲས་བུ་ངན་པ་ཅིག་སྨིན་གི་རེད། ཁོ་རང་ཚོ་གི་རྡོག་རྡོག་བཤད་ན་ཅིག་དེ་ཚོ་ལ་ཁ་གཏད་བཅག་གི་རེད། དམག་རྒྱག་གི་རེད་ཟེར་ཡ་གི་དེ་འདྲ་གི་སྐད་ཆ་ཅིག་ཤུགས་ཆེན་པོ་ཅིག་སླེབས་ཡོད་རེད་དེ། ཡིན་ནའི་ད་ལྟ་བར་དུ་ཁོ་སྐད་ཆ་བཤད་ཡ་ནས་དེ་ཚོ་ཚང་མ་ཁ་དན་ཚིག་ལ་རྩ་བ་ཉིད་ནས་གནས་གི་མེད་པ་ཅིག་འདི་འདྲ་ཅིག་ཆགས་བསྡད་ཡོད་རེད། འདི་འདྲ་ཅིག་ཆགས་ནས་ནི་ད་ལྟ་ཡིན་ན་ཅིག་ར་ཤི་ཡ་གི་རྒྱལ་སྤྱི་གི་འཕྲིན་ཆས་བཏང་བ་དེ་ཚོ་མར་ཁ་རང་མགོ་ཆགས་ནས་ཨ་ནི་འཛམ་བུ་གླིང་ད་ར་ཤི་ཡ་གི་སྲིད་གཞུང་ཙམ་མ་ཡིན་པ་མི་མང་ནང་ལོགས་ལ་ཧ་ལས་པ་གི་ཅིག་དཀའ་ཁག་ཆེན་པོ་ཅིག་བཟོས་ཀྱི་ཡོད་རེད། འཛམ་གླིང་ནུབ་ཕྱོགས་རྒྱལ་ཁབ་ཕལ་ཆེ་བ་དེ་ཚོ་གི་ཨ་ནི་རྒྱལ་སྤྱི་གི་འཕྲིན་ཆས་བཏང་བ་ལ་བརྟེན་ནས། དེ་ནི་ཙམ་པ་ད་དེ་ཚོ་འཕྲིན་ཆས་བཏང་མཁན་སུ་སུ་ཡིན་མིན་དང་ར་ཤི་ཡ་ལ་ཁ་གཏད་སུ་གིས་བཅག་གི་ཡོད་མེད་མགོ་ཚོས་གི་ཡོད་རེད། དོན་རྟོགས་གི་ཡོད་རེད་དེ། ཡིན་ནའི་ཁོ་གི་སྔོན་མ་སྐད་ཆ་བཤད་པ་ནང་བཞིན་ཨ་ནི་ད་ལྟ་གི་ཅིག་ལག་བསྟར་ནང་ལ་འགྲོ་དགོས་ཡག་གི་གནས་སྟངས་ཅིག་སླེབས་བསྡད་ཡོད་རེད་དེ། ཡིན་ནའི་དེ་ལག་བསྟར་བྱེད་ཐུབ་གི་ཡོད་མ་རེད། དེ་ལོ་དུས་ཨ་ནི་ད་ལྟ་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན་གོང་དུ་བཤད་པ་ནང་བཞིན་གྱི་མི་རིགས་དང་རྒྱལ་ཁབ་ཆ་མཚོན་པ་ཡིན་ན་ཅིག་གང་ཅིའི་ཐོག་ནས་བཤད་ཀྱི་མེད་ན་ཅིག་ལོ་རྒྱུས་ལྡན་པ་དང་དངོས་གནས་རླབས་ཆེན་གྱི་མི་རིགས་སྟོབས་ཆེན་གྱི་རྒྱལ་ཁབ་ཟེར་ན་མི་འདུག་དེ་འདྲ་ཅིག་རེད། སྔོན་མ་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་ཧ་ལས་པ་གི་དེ་འདྲ་ཆགས་ཀྱི་ཡོད་རེད། དམིགས་བསལ་གྱི་ཅིག་འཛམ་གླིང་གི་གྲང་དམག་སྐབས་སུ་ཡིན་ན་རེད། ཨ་ནི་ད་ལྟ་གི་འཛམ་གླིང་གི་ཅིག་གནས་ཚད་ཀྱི་ཐོག་ནས་བཤད་རྒྱག་པ་ཡིན་ན་གནས་ཚད་ཧ་ཅང་གི་ཆེན་པོ་ཡོད་དེ། དེ་འདྲ་གི་མི་རིགས་རྒྱལ་ཁབ་ཅིག་རེད་བ། ད་དེ་འདྲ་གི་མི་རིགས་ཀྱི་རྒྱལ་ཁབ་རླབས་ཆེན་ཅིག་གི་སྲིད་འཛིན་ཅིག་གིས་སྔོན་མ་ད་དེ་འདྲ་སྐད་ཆ་བཤད་ཚར་རེད་དེ། ཡིན་ནའི་ད་ད་ལྟ་གི་སྐད་ཆ་དེ་འདྲ་བཤད་ནས་ལག་བསྟར་དངོས་སུ་བྱེད་ཡ་ལ་ཅིག་གནས་སྟངས་འདྲ་ཅིག་སླེབས་པ་ཡིན་ན་ད་དེ་བྱེད་ཐུབ་ཀྱི་ཡོད་མ་རེད། དེ་བྱེད་མི་ཐུབ་ཡིན་དུས་དེ་ཁོ་རང་གི་ད་ཅིག་ཁ་དན་ཚིག་ལ་མི་གནས་པ་ཟེར་ཡ་ཅིག་ཡོད་རེད་བ། སྐད་ཆ་དེའི་བཟོ་ལྟ་འདྲ་ཅིག་ཆགས་འགྲོ་རེད་མ་གཏོགས་པའི་གི་གཞན་པ་ག་གེ་ཅིག་ཆགས་ཡོད་མ་རེད། དེ་ཡིན་དུས་དེ་འདྲའི་གི་རིགས་སྤྱིར་བཏང་གི་མི་གཅིག་བཤད་པ་ཡིན་ན་དེའི་སྐོར་ཆེ་མཐོང་ཟེར་ན་མི་འདུག་དེ་ལ་ཅིག་གནད་འགག་ཟེར་ཆེ་ཡོད་རེད་དྲན་གི་མི་འདུག་རེད་བ། དེ་སྤྱིར་བཏང་གི་མི་གི་སྐད་ཆ་རེད། ཡིན་ན་ཡང་ཁོ་རང་གི་མི་རིགས་དང་རྒྱལ་ཁབ་རླབས་ཆེན་དེ་འདྲའི་ཅིག་གི་ཚབ་བྱས་ནས་སྐད་ཆ་ཤུགས་ཆེན་པོ་དེ་འདྲ་ཅིག་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་ཐོན་ཡ་ཡོད་འཇུག་གི་རིག་རྒྱུ་ཡོད་འཇུག་ཀློག་རྒྱུ་ཡོད་འཇུག་གི་དེ་འདྲ་ཅིག་ཐོན་ཡོད་རེད། ཡིན་ན་ཡང་ད་དེ་འདྲ་དེ་དངོས་སུ་ལག་བསྟར་བྱེད་ཡག་གི་དུས་ཚོད་སླེབས་པ་ཡིན་ན་ལག་བསྟར་དེ་མ་ཐུབ་པ་ཨ་ནི་དེའི་ད་བྱེད་ཉེན་འདྲ་མ་སོང་ན་ད་ལྟ་འགྲོ་དུས་ཡིན་པ་དེ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཙམ་པ་ཨ་ནི་དེ་འདྲ་ཅིག་ལ་གཞི་བཞག་ནས་སྐད་ཆ་བཤད་པ་ཡིན་ན་ཨ་ནི་དེ་འདྲ་གི་རིགས་དེ་ཨ་ནི་དེ་སྔོན་ར་ཤི་ཡ་གི་ཅིག་ལོ་རྒྱུས་ནང་ལོགས་བྱུང་མ་མྱོང་བའི་ཟེར་ན་མི་འགྲིག་རྒྱུ་མེད་བསྡད་པའི་གི་དེ་འདྲ་གི་ངོ་ཚ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ཚོ་དེ་ཨ་ནི་ཅིག་དངོས་གནས་སྟངས་ཀྱི་ཐོག་ལ་གཞིར་བཞག་ནས་དེ་ནི་ཅིག་ཆབ་སྲིད་བཤད་རྒྱུ་པ་ཟེར་ན་རེད། དེ་ག་ཆེད་དུ་ཉམས་ཞིབ་བྱེད་མཁན་པ་ཟེར་ན་གསར་འགོད་པ་ཟེར་ན་རེད། ད་དེ་ཚོ་གི་ཅིག་ཡོངས་གྲགས་ཀྱི་ཐོག་ནས་སྐད་ཆ་བཤད་སྲོལ་ཅིག་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་ཨ་ནི་གཞུག་ཏུ་ལ་ང་ཚོ་གི་ཨ་ནི་ཅིག་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལ་མུ་མཐུད་ནས་ལྟ་ཐུབ་པ་ཡིན་ན། དེ་ནི་ཅིག་དེ་གནད་དོན་དེ་ཚོ་དང་འབྲེལ་བའི་ཐོག་ནས་ཏན་ཏན་གསར་འགྱུར་ཐོན་རྒྱུ་ཡོད་པ་དང་ཨ་ནི་དེ་ཚོ་གི་ཐོག་ནས་ཡང་ཅིག་ང་ཚོ་ལ་གོ་རྟོགས་སྤེལ་ཡ་ཡོད་པ་དེ་འདྲ་ཏན་ཏན་ཅིག་ཡོད་རེད་དྲན་གི་འདུག་བ། དེ་འདྲ་ནི་རྗེས་ཕྱོགས་དེ་ཚོ་ལ་ལྟ་གང་ཐུབ་ཀློག་གང་ཐུབ་བྱས་པ་ཡིན་ན་ཏན་ཏན་དགེ་མཚན་ཡོད་རེད་བསམ་གི་འདུག་ཐུགས་རྗེ་ཆེ།